ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खैरियत होगा, अच्छा होगा, मस्त होगा ར། བོད་རིགས་སྤུན་ཟླ་ཚང་མ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད་ར། ད་ད་རེས་ང་ཚོ་དེ་ལ་པར་ཊི། ད་པར་ཊི་ཡོད་རེད་པ། ད་པར་ཊི་རེད་ར། ག་རེ་བྱས་ན་ད་པར་ཊི་དེ་ག་འདྲས་རེད་ལབ་ན། ང་ཚོ་དེ་ལ་ལས་ཁུངས་ཆེ་ཆུང་ད་ར། འོན་ཏེ་གཉིས་དང་མཉམ་འབྲེལ་དང་ཨ་ནི་དཔེ་གསོ་ཁང་། འདི་ནང་བཞིན་ད་ཁོ་རང་ཚོའི་པར་ཊི་ཅིག་ད་ལོ་འཁྲུངས་སྐར་པར་ཊི་ཞིག་སྤྲད་ཡོད་རེད། འོན་ཏེ་ང་ཚོ་པར་ཊི་ལ་སླེབས་ཡོད་ར། ད་པར་ཊི་གཞན་དག་ད་རྒྱུས་བཞག་ཤོད་ར། འོན་ཏེ་རོ་བྱས་ནི་དང་པོ་ད་དང་པོ་གཞས་ཀྱི་རྗེས་ལ་ནི་ང་རང་གཉིས་དགོང་དག་ཁ་ལག་ཅིག་ཟ་བར་འགྲོ་ཡིན་པ། འོན་ཏེ་ངེད་ཀྱི་བི་ཌི་ཡོ་འདི་བླུགས་ཡོད་ར། དེ་དུས་ནི་ང་ཚོ་ལ་ཨ་ནི་ད་བི་ཌི་ཡོ་འདི་ལྟ་ད་ནི་ར། འདི་རོ་ཞིག་འདུག་ར། ཨ་ནི་བི་ཌི་ཡོ་ཅིག་བླུགས་གོ། ཨ་ནི་ཁྱེད་རང་ཚོ། ད་རེས་ང་གཉིས་ཁ་ཁ་ཅིག་འདི་སླེབས་ཡོད་ར། ང་གཉིས་ད་ཁ་ལག་ཟ་ག་སླེབས་ཡོད། མི་ཞེ་དྲག་མི་འདུག་ད་རེས་ཆར་པ་ཡོད་ཀྱི་ད་དེ་མི་མི་འདུག་གང་ལ་འོ་སི་འདུག་གང་ལ་འགྲོ་མེད་ར། དེ་དེ་དེ་གང་ལ་འདི་དེ་ལ་དུ་མི་འདུག་རྒྱ་གར་མང་པོ་ཞིག་ལ་ཚང་མ་ལངས་འདུག་ས། དེ་ཁོ་དེ་བི་ཌི་ཡོ་ཨེ་ཌི་ཊི་བྱེད་ནས་བསྡད་ཤག་དེ། ཆར་པ་ཡོད་ཀྱི་ད་ཡང་། སྨན་ཁང་རེད། ཚེ་ཆེ་སྨན་ཁང་། དེ་ང་ད་ང་ནི་པེ་རི་པེ་རི་ལེས་ར། ང་ད་གཞན་པ་ཁ་ལག་གཞན་པ་དེ་ཚོ་སླེབས་མ་སོང་། དེ་ནི་ང་ཅི་ཀེན་སུབ་རེད། སུབ་རེད་ཟེར་ཁྱེད་དེ་ག་རེ། Coriander, chicken coriander soup. Chicken coriander ནི་གཅིག་རེད། སང་གི་སུབ་རེད་ཟེར་ཏེ། Corn, corn. Chicken corn soup ནི་གཅིག་རེད་ས། གཅིག་ལའི་རོ་ཡ་ནི། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངེད་ཀྱི་སྙིང་སྟོབས་མོ་རང་གི་ཨ་ནི་སྐྱེས་སྐར་ལ་རོ། ཨ་ནི་ད་རེས་སྐྱེས་སྐར་ལ་ཨ་ནི་ད་རེས་ང་ཚོ་ཕོ་བྲང་ལ་འགྲོ་དུས། ད་ད་རེས་སྐད་ཅིག་ཕོ་བྲང་ལ་ཅིག་དེ་བི་ཌི་ཡོ་བྱེད་པ། འོན་ཏེ་ད་ཨེ་ཌི་ཊར་བྱེད་ཡ་སྤྲད་ཚར་ད། ཨེ་ཌི་ཊར་བྱེད་དེ་ད་བླུག་ཡ་རེད་རོ། ཨ་ནི་जो इनको जो एक बहन मिला है, हमारा यूट्यूब का चैनल देखता है, इनने सब्सक्राइबर। मेरा सब्सक्राइबर, उनने मेरा बीवी को पैसा दिया है, बहुत बहुत धन्यवाद। कुछ खर्चा पानी दिया है इनके, ये भी अच्छा दिन है, इनका बर्थडे है, इसके लिए मैं thank you बोलना चाहता हूँ आपको, बहुत बहुत धन्यवाद, है ना। और तो बाकी कुछ नहीं बोलना है, अभी सूप पी के घर जाएगा, फिर अभी। आज क्या है? आज का दिन क्या है? आज का दिन मेरे लिए बहुत खास है। मेरा पिता समान, माता समान दलाई लामा जी का जन्मदिन है। एक तो मेरा जानेमन का जन्मदिन है, इसके लिए। ཨ་ནི་སུབ་འཐུང་གོ་ར། ཨ་ནི་ཁ་ལག་ལེགས་ར་དེ་གི་དེ་མི་ཆུང་གོ། དེ་ཁ་ལག་ལེགས་ཚ་སི་ར་དེ་ང་དེ་དེ་གི་མི་ཆུང་སི་ར། དེ་དེ་ཅི་ཀེན་ག་རེ། ཅི་ཀེན་ག་རེ། Chicken, chicken chilli. ཅི་ཀེན་ཅི་ལི་རེད་ས། འདི་དེ་ད་ད་ང་གཉིས་ཁ་ལག་ལེགས་ཚར་སོང་། དེ་ད་འདི་ཁོ་རང་ཕོན་ཨེ་ཌི་ཊི་ད་དེ་ཕྱིན་ནས་ཁོས་དེ་ཤ་ཁོ་རང་ཁ་ལག་ཡ་ཟ་ལོང་མི་འདུག་ཡ་ཡ། ཨ་ནི་ཁ་ལག་ཟ་གི་ཟ་གི་བྱེད་དགོས་ར། ཨ་ནི་ཞུ་ལ་དེ་མི་དེ་མི་བྱེད་དགོས་ས་ཚ་ན་ག་རེ་ག་རེ་བྱེད་དགོས་དོ། ཡ་ད་ཁོ་རང་ཁ་ལག་ཟ་དེ་ཤ་ཨ་ནི་ང་དེ་ཟ་ཚར་འགྲོ་འགྲོ་ཡ། ང་ཟ་ཚར་བ་འགྲོ་རེད། དེ་ད་ལྷག་དེ་ཚོ་ཟ་མ་ཐུབ་ནི་ད་དགོང་དག་ལ་ཡ་རེད། ཨ་ནི་ད་སབ་སི་ཀེ་བར་ཞིག་ཐུག་སི་ར། ང་ཚོ་དེ་ཡིན་དུས་སྐད་ཆ་འདྲ་བོ་བཤད་ཕྱིན་དེ་སྟེ་དེ་འབའ་སབ་སི་ཀེ་བར་མཉམ་དུ་ལ་སྐད་ཆ་བཤད་ནས་བསྡད་དེ་ཡིན། ཡ་ཡ། ཨ་ནི་སབ་སི་ཀེ་བར་མཉམ་དུ་པར་རྒྱག་ར་ན་ཕལ་ཆེར་འགྲོ་ཡིན་ས་རེད། འགྲོ་མེད་ན་པར་རྒྱག་གོ། ཨ་ནི་ཚང་མ་ལ་བསྐྱར་དུ་བདེ་ལེགས། ཨ་ནི་དེ་མོ་རང་ང་ཚོའི་གི་སབ་སི་ཀེ་བར་རེད་ར་ཡིན་ཅེ། ཨ་ནི་དེ་མོ་རང་ང་ཚོའི་སབ་སི་ཀེ་བར་རེད། ང་ཚོ་ལ་ད་ང་ཚོ་དེ་ལ་དམིགས་བསལ་གྱི་ད་ང་ཚོ་དེ་ཐུག་ཐུབ་པ་རེད། ཨ་ནི་ད་གཅིག་གི་མོ་རང་ཡང་ད་ལྟ་དེ་ཀེན་སར་གྱི་དེ་ནད་པ་བྱེད་ར་འོན་དེ་ལ་རོགས་པ་བྱེད་དགོས་རེད་ར། ད་དེ་ཡག་པོ་རེད། ད་ཡང་ང་ཚོ་ད་འོན་དེ་ཡིན་དུས་ཨ་ནི་མོ་རང་ལ་ཡུ་ཊུབ་ཆེ་ནལ་འདུག་ར། ཟླ་བ་ཕེ་མི་ལི། ད་དེ་ཟླ་བ་ཕེ་མི་ལི་ལས་དེ་ངེད་ཀྱི་ལིང་དེ་ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ཆེ་ནལ་ལ་བླུག་ཡ་ཡིན། སྐུ་མཁྱེན་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད། མོ་རང་ཡིན་ནི་བོད་ནས་སླེབས་རྒྱུ་རེད། ང་ཡི་བོད་ནས་སླེབས་རྒྱུ་རེད། ད་སྤུན་ཀྱག་འོ་མ་འགྲོ་རོགས་ང་རང་གཉིས་འོན་དེ་འགྲོ་ཞིག་རེད། ཐུགས་རྗེ་ཆེ། སྐུ་མཁྱེན་ཚང་མ་ལ་སྐྱིད་པོ་ཅོག་ཅོག་རེད་ཟེར་བ། ཨ་ནི་མོ་རང་ལ་ཡི་སབ་སི་ཀ་རའིབ་གནང་། མུ་མཐུད་ནས་ཨ་ནི་མོ་རང་ལ་ཡི་སབ་སི་ཀ་རའིབ་གནང་རོགས་གནང་། དེ་དེ་དཔེ་ཡག་པོ་འདུག་ ད་ང་ཚོ་ང་རང་གཉིས་ཆ་བོད་ནས་བསྡད་གཅིག་པ་རེད་བ། भाई लोग, भाई लोग जरूरी दावा फैमिली बोल के मैं एक लिंक नीचे डाल देगा मेरा यूट्यूब चैनल पे, फिर प्लीज आप लोग इनको सब्सक्राइब कीजिए। बाकी आप लोगों को बाद में मे बी ये दावा बोल के इनका लड़का का नाम है, इस दावा फैमिली बोल के इनको सब्सक्राइब कीजिए। ये दावा दावा दे। दावा दे। दावा ये आइसक्रीम सा नहीं दे। वो कुछ पर आइसक्रीम ना यही मिक्सर से करो। दावा इंदे दे सा नहीं। दा उंदे རང་ཅིག་རེད་ཡོད། ང་ཚོ་ཅི་ཞོ་སྤེ་ནི་ཡོད་བི་ཌིའོ་ཉི་མ་ཚ་ཡོད་ངས་ནང་མི་དང་སྤེ་ནང་ཚོ་ལ་ཅི་ཞོ་ཏིས་ཨིན་སི་པི་རེ་ཤན་འགྲོ་གི་འགྲོ་གི་ཅི་ཞོ་ག་རེ་ནས་ད་ད་མི་ཨེན་ཊར་ཊེན་མེན་ཊི་འགྲོ་རྒྱག་གི་དང་དེ་ནི་ཁ་ལོ་ཅི་ཞོ་སྐད་ཆ་ཚང་མ་འདི་རེད་ཊུ་རུཐ་བྱས་ཙང་ཨ་ནི་གསང་པོ་གསང་རྐྱང་རྡོག་རྡོག་འདི་ཨ་ཙི་ཉི་མ་འོ་འདི་ཚོ་དེ་གོང་ས་མཆོག་ཁ་དྲོ་བཏང་དུས་ཅི་ཞོ་ད་ཁོ་རང་གང་ཡོད་ཅི་ཡོད་བྱས་སོང་། འོ་འདི་གང་ཡོད་གནང་འགྲོ་སོང་ཞུ་ད། འོ་འདི་གང་ ཚང་མ་ལ་ཐུགས་རྗེ་གནང་། པར་ཊི་ལ་སླེབས་ཡིན། པར་ཊི་ལ་འགྲོ་ཡ་ཡིན་ར། ཨ་ནི་ད་རེ་ཌི་འགྲོ་ཆེན་བསྡད་ཡོད། ད་འགྲོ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 ་ཡིན། ད་ལས་ཁུངས་རྩ་ལ་བ་བསྡད་ཡོད་དེ། ཆར་པ་ཁོ་ར་རྒྱག་ནི་འདུག་འདུག་ལ། ད་ཡོད་ཆེ་དྲགས་མཚམས་མཚམས་ནི་ར་མཚམས་མཚམས་ནི་ནག་ག་ཞིག་འདུག་དཀོན་མཆོག་གསུམ་མགོ་ཡི་ཚོད་མ་ཡིན། आजकल ऐसा है यार, थोड़ा थोड़ा धूप है, थोड़ा थोड़ा तो रहने रोज རེད་ཤག་ཕིར་ད་པར་ཊི་ཡོད་ར་ཉོ་བ་ལ་རེད་ཤག་ད་འདི་འདི་མ་གི་སྒོ་དམ་རེད་ཤག་ཟ་བ་ག་ཅི་འདི་ཧོལ་ལ་ནི་དེ་ད་འདི་ཡིན་པའི་ཁུར་ད་མི་སུ་གང་ཅི་སླེབས་མི་འདུག་ཡ། ང་དང་པོ་ཡིན་ས་རེད་ཆོས་ཤ་ནམ། कोई भी नहीं आया, मैं पहला होगा शायद यहाँ पे पार्टी में आने वाला बंदा। अरे यार, कोई भी नहीं आया, नहीं आया यार। टाइम आज पार्टी यहाँ पे है, लेकिन कोई नहीं आया, मैं पहला आया है। वो पार्टी हो गया क्या? आयो, जो अभी बंद है यार, कोई भी नहीं है, मैं अकेला है पहला। कैसा है यार, कसम से शर्म आ जाता है यार, पहला है यार। अभी क्या करें? पार्टी, पार्टी को। हाँ, पार्टी नहीं मांगा ना। ཧོལ། ཤ་ཟ་བ་ཧོལ་རེད་འདི། རེད་རོ། པར་ཊི་ལ་ནི་འདི་རེད་ཤི་དོ། རོ་ལ། Later. པར་ཊི་རེད་དེ་རིང་ལོངས་སྤྱོད། མི་མང་པོ་དཔེ་སླེབས་ཤག 3 hours later. པར་ཊི་ག་ལ་རེད། ཨོ་ཡང་བསྐྱར་བསྐྱར་དུ་ཅིག་ད་ནང་སླེབས་ཚར་ཡིན་རོ། ནང་སླེབས་ནས་ག་ལ་བར་ད། ད་རེས་ད་པར་མི་སྒེར་ལ་པར་ཊི་པར་ཊི་པར་ཊི་རྫོགས་སོང་ར། པར་ཊི་ད་རྫོགས་ཡོད་མ་རེད། པར་ཊི་ཡོད་རེད། ཡིན་ནའི་ད་ང་ཚོ་ནང་ལ་རེ་ཤན་ཉོ་དགོས་འདུག་འོ་འདི་ཨ་ནི་ད་རེས་ད་ངས་རེ་ཤན་ག་རེ་ག་རེ་ཉོས་ཁྱོད་ཚོ་ལ་སྟོན་གོ་ལ། ཡ་ཡ་ཚང་མ་ལ། འདི་མོ་རང་ཌའི་རི་མིལ་ཀི། དེ་དེ་རིང་ང་ལ་ར་དེ་ཉོས། དང་པོ་ཉོ་ཡ་རག་མ་སོང་ལབ་སོང་ར། ང་ལ་དེ་བཞིན་ཡ། དེ་ངེད་ཀྱི་ཕེ་ཝ་རིཊ་རེད་ད་ར། ངས་ཡོད་ན་མེད་ན་ཕེ་ཝ་རིཊ། Thank you. ད་ངེད་ཀྱི་ཅུ་རི་ཉོས་ཡོད་ར། ཅུ་རི་བོག་རེ་གཅིག་ཉོས་རེད་ང་རང་གཉིས་ར། དཱལ་འདི་ཀི་ལོ་2། འདི་ཀི་ལོ་2། འདི་ཀི་ལོ་1། ཀི་ལོ་5། ཨ་ནི་མར་གཅིག་ཨ་ནི་ནང་ལ་སྲན་མའི། ད་འདི་སྲན་མའི་སེའུ་རེད་ཤག་སེའུ་ཡག་པོ་ཡོད་ར། འོ་འདི་རུ་བྱས། མོ་རང་ལ་ནི་སང་ཉིན་གནངས་ཉིན་མོ་ད་ཡར་འགྲོ་ཡ་ར། འོ་འདི་སྨན་འདི་ལབ་ད། ཁྱོད་རང་སྐྱེ་དམན་སྨན་ཁང་ལ་སྟོན་ལབ་ད། ད་སྨན་ཁང་དུ་སྟོན་ནས་གི་བྱས་ཡོད་མ་རེད་ར། ཨ་ནི་ད་འདི་རུ་བྱུག་ན་ཡང་དེ་ཞིག་གི་མེ་བི་གདོང་པ་ཤམ་ཐབས་དེ་ཚོ་གཙང་འགྲོ་ར། བི་ཊ་མིན་དང་དེ་ཚོ་བི་ཊ་མིན་ཡོད་རྒྱུ་རེད། འོ་འདི་རུ་ཅིག་ཉོས་ཡིན། ཨ་ནི་ད་ང་རང་འདི་ཅིག་ཉོས་ཡིན་དེ། འདི་ཅིག་ར། ད་གདོང་པ་བཀྲུ་ཡ་དེ་ཕེ་སི་ཝ་ཤི་རེད། འདི་རུ་ཆགས་སོང་། ད་ད་རེས་ང་ཚོ་ཁ་ལག་བར་ད་ངེད་ཀྱི་ཤོ་པིང་ལ་ནས་འདི་ཞིག་རེད་ར། ཨ་ནི་ད་དེ་ནས་མང་པར་ཊི་ལ་ད། ཡང་བསྐྱར་བསྐྱར་དུ་ཅིག་ཚང་མ་ལ་ར། ད་འདི་རུ་ཆགས་སོང་། ད་མི་ནས་ཡ་ས་སྟེང་གི་རེ་ཤན་ཉོས་ར། ཨ་ནི་མ་རང་ཅག་པར་ཊི་ལ་འགྲོ་ཡི་ར། པར་ཊི་ལ་འགྲོ་འདི་བྱེད་དུས། ལ་སི་ཊི་ཨ་ནི་ཐུག་པ་ཞིག་བཏུང་ར་ཡ་ལོ་ལེ། ད་འདི་རེད་ཤག་ར། ད་ལ་སི་ཊི་ལ་བི་ཌི་ཡོ་ད་བཟོ་གི་ར། པར་ཊི་ཡང་ཆོ་མི་འདུག་བསམ་གི་ར། ད་ཡང་མི་འདུག་ཟེར་ཡ། ཁོ་པར་ཊི་འགྲོ་ར་བི་ཌི་ཡོ་འགྲོ་མིན། བི་ཌི་ཡོ་ག་ཅིན་བླུགས་མེད་ལབ་ན། གཞས་ཚང་མ་རྙིང་པ་རེད་ར། ད་ནམ་རྒྱུན་ནས་ང་ཚོ་ལྷག་དཀར་འཁྲབ་དགོས་དང་ལྷག་དཀར་འཁྲབ་རྒྱུ་དེ་ཚོ་རང་འཇགས་རེད། འོ་འདི་གི་ད་དང་པོ་གཉིས་གསུམ་དེ་བླུགས་བཞག་ཡིན། གཞན་དག་ཚང་མ་ད་རང་འཇགས་རེད། ཨ་ནི་ང་ཚོ་དེ་ལ་ད་མི་མང་པོ་ཡོད་མ་རེད། པར་ཊི་ལ་ན་མི་འདི་མང་པོ་ཡོད་མ་རེད། ག་ཅི་ལབ་ན་ལས་བྱེད་པ་རེད། ལས་བྱེད་པ་ར་ཡིག་ལས་ཁུངས་ཀྱི་ཚང་མི་གཉིས་གསུམ། ལས་ཁུངས་གཉིས་ཀྱི་མི་སླེབས་ཡོད་རེད། ང་ཚོ་སྤོས་བཟོ་ཁང་གི་མི་སླེབས་ཡོད་རེད། ཨ་ནི་འདི་ནང་བཞིན་ཊེག་སི་ཊའིལ་སེ་ཤན་གྱི་མི་སླེབས་ཡོད་རེད། ཚོང་ཁང་ག་ཅིག་མི་སླེབས་ཡོད་རེད་ར། ད་མི་མང་པོ་འདི་མི་འདུག་ང་ཚོ་ཨ་ནི་ཧུང་ལྕགས་སྐུ་ནས་ཨ་ནི་ཨ་ཅག་རུམ་བཏགས་ཁ་ཤས་ཤིག་སླེབས་ཡོད་རེད། འོ་འདི་རེད། ད་འོ་འདི་མ་གཏོགས་གཞན་དག་སུ་མི་དམིགས་བསལ་སུ་ཡོད་མ་རེད་ར། འོ་འདི་རུ་བྱས་ཨ་ནི་ཡང་པར་ཊི་ལ་ནི་ཡང་ཟིང་ཚ་བོ་འདུག་ད་ཁ་ཤས་གོ་ག་ས་ལ་མི་མང་པོ་ཡོད་རྒྱུ་འོ་འདི་ཡོད་མ་རེད་ཡ། འོ་འདི་རུ་བྱས་ཡང་ང་རང་ཚོ་ད་ལས་བྱེད་པ་ལ་དུས་ཨ་ནི་ཁ་ལག་འདི་ཟ་ཨ་ནི་འདི་ཤོད་ལོ་དྲུག་ར་བ་ཞེས་འགྲོ་འདི་སྟབས་འོ་འདི་རུ་བྱས་རེད་ཤག་འོ་འདི་རུ་བྱས་ར། ཨ་ནི་ཡང་འོ་འདི་མི་འདུག་གཞན་དག་གས་དམིགས་བསལ་ཟེར་ནི་གས་མི་འདུག་ར། ཨ་ནི་ད་ག་རང་ནས་ཨ་ནི་བི་ཌི་ཡོ་འདི་མཚམས་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། གཟུགས་པོ་ལ་གཅེས་པོ་གནང་རོགས་གནང་། སོ་སོ་ནང་མི་ལ་གཅེས་པོ་གནང་རོགས་གནང་། ཨ་ནི་take care། Jai Bharat, Jai Tibet.